རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་11་དང་ཕྱི་ལོ་2025་ལོའི་ཟླ་བ་4་པའི་ཚེས་8་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གཞུང་གི་དོ་དམ་འོག་མཆོག་སྤྲུལ་ཧུམ་ཀ་རྡོ་རྗེ་མཆོག་གློ་བུར་དུ་སྐུ་གྲོངས་པའི་གནས་ཚུལ་དང་འབྲེལ་གསར་འགོད་གསལ་བསྒྲགས་སྤེལ་བའི་སྐོར་དང་། ལ་དྭགས་བྱང་ཐང་ཁུལ་གྱི་བོད་མི་འབྲོག་པ་རྣམས་ལ་ཛ་དྲག་རོགས་སྐྱོར་ཡོང་བའི་གཞེན་སྐུལ་གནང་བའི་སྐོར། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ནས་མོན་གྷོ་འདོད་རྒུ་གླིང་གི་དགོན་སྡེ་ཁག་ལ་མཆོད་མཇལ་དང་སློབ་གྲྭ་ཁག་ཏུ་འཚམས་གཟིགས་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཛུ་རིག་གྲོང་ཁྱེར་གྱི་བདེ་སྲུང་ལས་ཁུངས་ཀྱི་འགན་འཛིན་མཆོག་དང་མཇལ་འཕྲད་གནང་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། རྒྱ་ནག་གཞུང་གི་དོ་དམ་འོག་སྤྲུལ་སྐུ་ཧོམ་དཀར་རྡོ་རྗེ་མཆོག་གློ་བུར་དུ་སྐུ་གྲོངས་པའི་གནས་ཚུལ་དང་འབྲེལ། ད་རིང་ཕྱི་ཚེས་8་རེས་གཟའ་མིག་དམར་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། མཆོག་སྤྲུལ་ཧོམ་དཀར་རྡོ་རྗེ་ལགས་དེ་ད་བོད་དེ་ནས་མདོ་སྨད་མགོ་ལོག་གི་ཁུལ་གྱི་ཨ་ནི་བླ་མ་སྤྲུལ་སྐུ་ཅིག་རེད། བླ་མ་སྤྲུལ་སྐུ་ཅིག་ཡིན་པ་ཙམ་དུ་མ་ཟད་ཁོང་ནི་རྩོམ་པ་པོ། སྙན་ངག་པ། ཨ་ནི་ལོ་ཙཱ་བ། ཨ་ནི་སློབ་གསོ་བ། དེ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ཨ་མའི་རྨ་ཆེན་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་འགན་འཛིན་མཁན་པོ་འཇུ་བསྟན་སྐྱོང་ལགས་དང་ཕྱག་རོགས་བདེ་གསལ་ལགས་རྣམ་གཉིས་གཙོ་བཞུགས་ཐོག་ཝེད་ནམ་དུ་རྒྱ་ནག་གཞུང་གི་དོ་དམ་འོག་སྤྲུལ་སྐུ་ཧོམ་དཀར་རྡོ་རྗེ་མཆོག་སྐུ་གྲོངས་པའི་གནས་ཚུལ་དང་འབྲེལ་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། སྐབས་དེར་མཁན་པོ་འཇུ་བསྟན་སྐྱོང་ལགས་ཀྱིས་བོད་མདོ་སྨད་མགོ་ལོག་ཁུལ་གྱི་ལུང་ཡོན་དགོན་པའི་དགོན་བདག་མཆོག་སྤྲུལ་ཧོམ་དཀར་རྡོ་རྗེ་མཆོག་ནི་རྩོམ་པ་པོ་དང་སྙན་ངག་པ། ལོ་ཙཱ་བ། སློབ་གསོ་བ། ལྷག་པར་དུ་བོད་ནང་ཤུགས་རྐྱེན་ཆེ་བའི་སྐྱེས་ཆེན་དམ་པ་ཞིག་ཡིན་སྐོར་གསུངས་པ་དང་འབྲེལ། རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རིན་པོ་ཆེ་དེ་སྔ་མགོ་ལོག་ཁུལ་དུ་ཡོང་སྐབས་མཆོག་སྤྲུལ་ཧོམ་དཀར་རྡོ་རྗེ་མཆོག་གིས་སྲིད་གཞུང་གི་འདོད་མོས་ལྟར་སྣེ་ལེན་བྱས་མེད་པ་དང་། རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བསྟོད་པའི་གསོལ་འདེབས་ལྗགས་རྩོམ་མཛད་པ་སོགས་ལ་བསྙད་དེ་འཛིན་བཟུང་བྱ་རྒྱུའི་ཉེན་ཁ་ཆེན་པོ་ཡོད་པར་གཟིགས་ཏེ། ཕྱི་ལོ་2024་ལོའི་ཟླ་བ་9་པའི་ནང་གསང་བའི་ངང་ཝེད་ནམ་དུ་ཉེན་གཡོལ་ལ་ཕེབས་དགོས་བྱུང་ཞིང་། དེའི་བར་ན་ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་25་ཉིན་མོར་ཝེད་ནམ་གྱི་ཉེན་རྟོག་པ་དང་རྒྱ་ནག་གཞུང་གི་གསང་བའི་མི་སྣས་རིན་པོ་ཆེ་མཆོག་འཇུ་བཟུང་གིས་སྤྱི་ཟླ་3་པའི་ཚེས་28་ཉིན་མོར་གློ་བུར་དུ་སྐུ་གྲོངས་པའི་གནས་ཚུལ་ཐོན་ཡོད་པ་གསལ་སྟོན་གནང་ཡོད་པ་རེད། འདི་ལྟར་བརྒྱུད་ལམ་གཞན་ནས་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཨ་ནི་སྤྲུལ་སྐུ་ཧོམ་དཀར་རྡོ་རྗེ་དེ་ཕྱི་ཟླ་3་པའི་25་གི་ཉི་མ་ཨ་ནི་ད་དངོས་སུ་ད་གང་ལྟར་ཝེད་ནམ་གྱི་ཉེན་རྟོག་པ་དང་དེ་འདྲ་གི་མགྲོན་ཁང་གཅིག་གི་ནང་ལ་ཁོང་ད་བཀག་ཉར་ཟེར་གོ་ན་འཇུ་བཟུང་བྱས་བཞག་འདུག་ཐོག་དང་པོ་དེ་ཁོང་ཚོ་མི་ད་གང་ལྟར་མི་གཉིས་ཤིག་ཡོང་ཡོད་ཟེར། དེའི་རྗེས་ལ་ནི་མི་སྣ་བཅུ་གྲངས་ཤིག་ཡོང་ནས་བརྟག་དཔྱད་བྱས། དེའི་རྗེས་ལ་ནི་མི་སྣ་ལྔ་ཅིག་དེ་འདྲ་ཡོང་ནས། ད་ཕལ་ཆེར་25་ནས་27་དེ་འདྲ་ཅིག་བར་དུ་ཨ་ནི་མགྲོན་ཁང་དེའི་ནང་ནས་བཀག་ཉར་བྱས་ནས་ད་ལྷག་ཡོད་པའི་གནས་ཚུལ་ཅིག་རེད། 28་ཀྱི་ཉི་མ་དེ་ལ་ཨ་ནི་ཕར་ཕྱི་ལོགས་ལ་ཁྲིད་ནས་ནི་ད་ལས་ཁུངས་ཁྲིད་ཡིན་ན་ག་པར་ཁྲིད་ཡིན་ན་ཏག་ཏག་ཅིག་ཧ་ཅང་དེ་འདྲ་ཁ་གསལ་བོ་དེ་འདྲ་མ་རེད། དེ་འདྲ་བྱས་ནས་ཨ་ནི་28་ཀྱི་ཉི་མ་དགོངས་པ་རྫོགས་ཤག་ཡིན་ན་ཡང་དགོངས་པ་རྫོགས་པའི་ཉི་མ་དེ་ལ་ཡང་ད་ང་ཚོ་དོགས་གཞི་ཆེན་པོ་བྱུང་འདུག་ག་རེ་བྱས་ནས་དོགས་གཞི་ཆེན་པོ་ཅིག་བྱུང་བ་རེད་ལབ་དེ། རྒྱ་ནག་གི་གཞུང་གི་ཡི་གེའི་ནང་ལ་ཨ་ནི་29་ལ་དགོངས་པ་རྫོགས་ཤག་ལབ་ནས་ད་ཡོངས་གྲགས་བྱས་ནས་གསལ་བསྒྲགས་བྱས་བཞག་པ་དེ་འདྲ་ཅིག་རེད། ཡིན་ན་ཡང་ཨ་ནི་རིན་པོ་ཆེ་འབྲེལ་ཡོད་ཀྱི་ཝེད་ནམ་གྱི་ཆོས་ཚོགས་དེ་ཚོའི་ནང་ལ་ཝེད་ནམ་གྱི་ཨ་ནི་ཉེན་རྟོག་པ་དང་གསང་བའི་ལས་ཁུངས་སྐད་ཆ་བྱུང་ན་28་ཀྱི་ཉི་མ་ཧོམ་དཀར་རྡོ་རྗེ་ཟེར་ནས་ཨ་ནི་མཚོ་སྔོན་མགོ་ལོག་དགའ་བདེ་གི་མི་དེ་འདྲ་ཅིག་གྲོངས་བཞག་འདུག་ཁྱོད་ཚོ་ངོ་ཤེས་ཀྱི་ཡོད་འདུག་གས་ལབ་ནས་སྐད་ཆ་དེ་28་ཀྱི་ཉི་མ་ནས་ཨ་ནི་སྐད་ཆ་དེ་སླེབས་བཞག་འདུག་དེ་བྱས་འོང་དེ་དཔེ་དེ་གྲོངས་ཚེས་དེ་ཁ་མ་མཐུན་པ་འདི་ཡང་དཔེ་དེ་འདི་བཀའ་སློབ་དེ་ཧ་ཅང་གི་བཀའ་སློབ་དེ་གསང་བ་དང་ཉེན་ཁ་ཆེན་པོ་ཅིག་གི་ལ་ངོས་འཛིན་བྱེད་ཀྱི་ཡོད། གཞི་རྩའི་མཆོག་སྤྲུལ་ཧོམ་དཀར་རྡོ་རྗེ་མཆོག་ནི་ཕྱི་ལོ་1969་ལོར་སྐུ་འཁྲུངས་ཤིང་། ཕྱི་ལོ་2004་ལོར་གེ་སར་གཞན་ཕན་ཐེབས་རྩ་དང་ཕྱི་ལོ་2007་ལོར་ཧོམ་དཀར་རྡོ་རྗེ་མི་རིགས་ལག་རྩལ་མཐོ་འབྲིང་སློབ་གྲྭ་བཅས་གསར་འཛུགས་མཛད་པ་མ་ཟད། ཞིང་འབྲོག་གཉིས་ཀྱི་བོད་ཕྲུག་སྟོང་ཕྲག་མང་པོར་ཤེས་ཡོན་མཁོ་སྤྲོད་མཛད་གནང་འདུག་ཕྱི་ལོ་1989་ནས་1994་བར་རྒྱ་གར་དུ་ཡོད་པའི་འབྲས་སྤུངས་སྒོ་མང་གྲྭ་ཚང་དང་དེ་ནས་ཨ་རིར་སློབ་གཉེར་གནང་སྟེ་ཕྱིར་བོད་ལ་ཕེབས་འདུག་ཉེ་ལམ་ལ་དྭགས་སླེ་བྱང་གཉིས་སུ་ཁ་འབབ་ཚད་མཐོ་བའི་རྐྱེན་གྱིས་ཁྱབ་ཁོངས་བྱང་ཐང་ས་ཁུལ་གྱི་བོད་མི་འབྲོག་པ་རྣམས་ཀྱི་ར་ལུག་4140་འཆི་སྐྱོན་བྱུང་ཞིང་། གངས་ཞོད་ཀྱི་གོད་ཆག་འདིའི་རྐྱེན་པས་འབྲོག་པའི་འཚོ་རྟེན་དང་རིག་གཞུང་། རྒྱུན་གནས་བཅས་ལ་གནོད་སྐྱོན་ཚབས་ཆེ་ཕོག་པར། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཉེ་ལམ་སྤྱི་ཟླ་4་པའི་ཚེས་4་ཉིན་ཁྱོན་རང་རིགས་མང་ཚོགས་ལ་ཛ་དྲག་རོགས་སྐྱོར་གྱི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། ཡོངས་ཁྱབ་གསལ་བསྒྲགས་འདིའི་ནང་ལ་དབུས་བོད་མིའི་ངལ་སེལ་ཚོགས་པ་ནས་གངས་ཞོད་ཀྱི་གོད་ཆག་འདིའི་འོག་གནོད་འཚེ་ཕོག་ཡུལ་འབྲོག་པ་རྣམས་ལ་ཛ་དྲག་ངལ་སེལ་གུན་སྐྱོབ་ཁུངས་གཏོང་ཞུ་སླད། རང་རིགས་མང་ཚོགས་ཀྱི་བློ་ཆེའི་ཞལ་འདེབས་བསྡུ་རུབ་ཀྱི་ལས་འགུལ་ཞིག་རྩོམ་བཞིན་ཡོད་པར། ཞལ་འདེབས་གནང་བློ་ཡོད་རིགས་ནས་སོ་སོའི་ཁྱབ་ཁོངས་ས་གནས་འགོ་འཛིན་ལས་ཁུངས་སམ་སྐུ་ཚབ་དོན་གཅོད་ལས་ཁུངས་སུ་འབྲེལ་ལམ་ཡོང་བའི་རེ་སྐུལ་གནང་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་ཁུལ་དུ་བྱུང་བའི་གངས་ཞོད་ཀྱི་གོད་ཆག་འདིའི་འོག་འབྲོག་པ་རྣམས་ལ་ས་ཡ་20་ལྷག་གི་གྱོང་གུན་བྱུང་ཡོད་སྐོར་གསུངས་པ་དང་འབྲེལ། རང་རིགས་མང་ཚོགས་ནས་ཞལ་འདེབས་གང་ཡོང་གནང་ཐུབ་ཚེ། བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་དཀའ་སྡུག་མྱོང་བཞིན་པའི་བོད་མིའི་འབྲོག་པ་རྣམས་ལ་ཁ་ཚ་དགོས་གཏུགས་ཀྱི་ཕན་ཐོགས་ཐུབ་ངེས་ཡིན་པ་གསུངས་ཡོད་པ་རེད། ད་ལྟ་ཁ་ཚ་དགོས་གཏུགས་ཀྱི་ད་ལྟ་ལ་དྭགས་ལ་ཡ་ཨ་ནི་འབྲོག་པ་ཚོ་ལ་གོད་ཆག་བྱུང་བཞག་པ་དེ་ལ་ཡ་རོགས་བྱེད་ཡག་ཆེད་དུ་ཨ་ནི་མི་མང་ངོས་ནས་ཨ་ནི་ཅིག་ག་ཚོད་ཐུབ་ཐུབ་ཅིག་ཞལ་འདེབས་གནང་ཐུབ་པ་ཡིན་ན། ཨ་ནི་དེ་གས་བོད་མི་གཅིག་གིས་བོད་མི་སྒྲིག་འཛུགས་གཅིག་གིས་ད་འགྲོ་སོང་བཏང་ཡ་ལ་ཕན་གྱི་ཡོད་རེད་ལ། ཨ་ནི་ད་ལྟ་ལྷག་པར་དུ་ད་ལྟ་གོད་ཆག་བྱུང་བཞག་པ་དེ་གས་དེ་ལ་ཐུགས་ཕན་གསོས་ཡ་ཡིན་དུས་ཚང་མ་ལོག་དེ་མཉམ་ཞུགས་གནང་རོགས་གནང་། ཡང་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དང་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་རྣམ་གཉིས་ནས་མོན་གྷོ་འདོད་རྒུ་གླིང་དུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་གནང་བཞིན་ཡོད་པ་ལྟར། ཕྱི་ཚེས་5་ནས་7་བར་ཁྱབ་ཁོངས་དགོན་སྡེ་ཁག་ལ་མཆོད་མཇལ་དང་སློབ་གྲྭ་ཁག་ཏུ་གཟིགས་སྐོར་འཚམས་གཟིགས་སོགས་གནང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཕྱི་ཚེས་5་རེས་གཟའ་སྤེན་པའི་ཉིན་ལ་བཀའ་བརྒྱུད་འབོ་དཀར་དགོན་པར་མཆོད་མཇལ་དང་། མོན་གྷོ་སམ་བྷོ་ཊ་གཏན་ཉིན་སློབ་གྲྭ་དང་སམ་བྷོ་ཊ་ཡན་ལག་གཞི་རིམ་འོག་མའི་སློབ་གྲྭ། གཞིས་གྲོང་དྲུག་པའི་གཞི་རིམ་འོག་མའི་སློབ་གྲྭ་བཅས་སོ་སོར་ཆེད་ཕེབས་ཀྱིས་སློབ་མ་རྣམས་ལ་གསུང་བཤད་དང་སློབ་གྲྭའི་འཛིན་ཁང་དང་སྡེ་ཚན་ཁག་ལ་གཟིགས་སྐོར་གནང་འདུག། རེས་གཟའ་ཉི་མའི་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་གདན་ས་ཆེན་མོ་འབྲས་སྤུངས་བློ་གསལ་གླིང་དང་བཀྲ་ཤིས་སྒོ་མང་གྲྭ་ཚང་། ས་སྐྱ་མདོ་སྔགས་བརྩེ་ཆེན་གླིང་། ར་སྟོད་གྲྭ་ཚང་བཅས་སོ་སོར་མཆོད་མཇལ་དང་། བློ་གསལ་གླིང་གི་ཆོས་རིག་འཛིན་སྐྱོང་སློབ་གྲྭ་དང་དཔེ་མཛོད། སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་། སྨན་ཁང་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་འདུག་ལ། འབྲས་སྤུངས་བླ་སྤྱི་ཚོགས་ཁང་དུ་དགེ་འདུན་འདུས་མང་ཡོངས་ལ་སྐབས་བསྟུན་གསུང་བཤད་སོགས་གནང་འདུག། ཁ་སང་རེས་གཟའ་ཟླ་བའི་ཉིན་ལ་སྤྱི་འཐུས་རྣམ་གཉིས་ནས་གཞིས་གྲོང་བཞི་པའི་བཀའ་བརྒྱུད་དགོན་པར་མཆོད་མཇལ་དང་། མོན་གྷོ་ས་གནས་རྒན་གསོ་ཁང་དུ་ཆེད་ཕེབས་ཀྱིས་བོད་མིའི་རྒན་རྒོན་རྣམས་དང་ཐུག་འཕྲད། ད་ག་ནང་བཞིན་ས་གནས་འཕྲོད་བསྟེན་སྨན་ཁང་དང་ཡན་ལག་སྨན་རྩིས་ཁང་། ས་གནས་འགོ་འཛིན་ཁྱབ་ཁོངས་རྩི་ཤིང་འདེབས་ལས་ཁང་སོགས་སུ་གཟིགས་སྐོར་དང་འབྲེལ་གནས་སྟངས་རྒྱུས་ལོན་སོགས་གནང་འདུག། སྤྱི་འཐུས་རྣམ་གཉིས་ཀྱི་འཚམས་གཟིགས་སོ་སོའི་ཐོག་ལ་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་པད་མ་རྡོ་རྗེ་ལགས་དང་། ཚོགས་གཞོན་དགེ་བཤེས་བསྟན་འཛིན་ཀླུ་སྒྲུབ་ལགས། ད་ག་ནང་བཞིན་ས་གནས་འགོ་འཛིན་རིན་ཆེན་དབང་མོ་ལགས་བཅས་ལྷན་བཅར་ཞུས་ཡོད་པ་རེད། ཉེ་ལམ་ཕྱི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཛུ་རིག་གྲོང་ཁྱེར་གྱི་བདེ་སྲུང་ལས་ཁུངས་ཀྱི་འགན་འཛིན་སྐུ་ཞབས་མཱ་རི་ཨོ་ཧྥེར་མཆོག་དང་མཇལ་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་སྐོར་དང་། བོད་དོན་དང་འབྲེལ་བའི་གནད་དོན་གཞན་ཁག་ཅིག་གི་ཐོག་ལ་བཀའ་བསྡུར་གནང་འདུག། མཇལ་མོལ་སྐབས་སུ་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཉེ་ལམ་འདོན་སྤེལ་གནང་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ། Voice for the Voiceless ཞེས་པ་འཇར་མན་སྐད་ཡིག་ཐོག་ལ་ཡོད་པའི་ཕྱག་དེབ་དེ་ཉིད་ཕུལ་འདུག། ཡང་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཕྱི་ཚེས་2་ཉིན་༸གོང་ས་ཏཱ་ལའི་བླ་མ་ཞེས་པའི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོར་ལྷན་ཞུགས་ཡང་གནང་འདུག། དཔེ་དེབ་འདི་ནི་སྐུ་ཞབས་མེ་ནུལ་བྷའོ་ལགས་ཀྱིས་འདས་པའི་ལོ་ངོ་30འི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྒྲོན་པ་རྣམས་ཕྱོགས་སྒྲིག་གནང་བ་ཞིག་ཡིན་པ་དང་། སྐུ་པར་དང་འབྲེལ་བའི་བརྗོད་བྱ་རྣམས་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ཀྱིས་རྩོམ་སྒྲིག་གནང་ཡོད་པ་རེད་འདུག། ཐེངས་འདིའི་གནད་ཡོད་མི་སྣ་མཇལ་འཕྲད་དང་དཔེ་དེབ་དབུ་འབྱེད་མཛད་སྒོར་སོ་སོའི་ཐོག་ལ་སྐུ་ཚབ་དོན་གཅོད་དང་ལྷན་དུ་སུད་སི་སྐུ་ཚབ་དོན་ཁང་གི་ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་ལྷན་བཅར་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་voiceofAsia་དང་tibet.net་གཉིས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།